ཨོ་དགྲ་ལ་ཞུམ་གི་མེད་ལ་ད་རང་རེད་ཤག་ད་དཀོན་མཆོག་ད་དར་ནག་གི་གཞུང་ཅིག་བྱས་ཁོ་རང་ཚོ་ཕ་གི་སྐུ་དྲག་ངོ་ལོག་ཤོར་བ་དེ་ག་ད་གསར་པ་དར་ཐག་འཐེན་གི་འདུག་ད། ད་ད་རེས་དངོས་གནས་ནིའུ་ལ་གཟི་བརྗིད་བསྐོས་སུ་ཡ་དཀོན་མཆོག་གསུམ། དེའི་མདོ་དབུས་ཁམས་གསུམ། དེས་མ་གཞི་ནས་འདི་གོ་སྒྲིག་བྱེད་མཁན་འདུག་ཕར་བལྟས་དུས་ཚོད་མང་ཆེ་བ་དབུས་ནས་རེད་འདུག་ག་གོ་སྒྲིག་ཚོགས་ཆུང་དེ། དེ་ནས་གྲངས་ཀ་འདྲ་རྒྱག་པ་ཡིན་ན་མང་ཆེ་བ་དབུས་འདི་རེད་ཤག་བྱས་ཙང་བྱེད་དུས། ད་ཅོ་སྤེན་ཚེ་གིས་ད་ཁོ་འགྲིག་གི་མི་འདུག་འདང་གི་མི་འདུག་སློབ་ཡོན་སྤྲད་དེ་པེ་ཤག་འདང་གི་མི་འདུག་ད་ཁོ་རང་ཟ་དགོས་བསམ་གི་འགྱུར་བ་དཀོན་མཆོག་གསུམ། ད་བཙན་བྱོལ་བོད་གཞུང་ལབ་དགོས་རེད། ད་བོད་མིའི་སྒྲིག་འཛུགས་ལབ་དགོས་རེད། ད་འོ་ན། བོད་གཞུང་གི་ཡང་བསྐྱར་གསར་པ་ཅིག་བཙུགས་བྱས་ན་དཀོན་མཆོག་མ་འགྲིག་མི་འདུག་ད་ཇོ་བོ་རིན་པོ་འདི་ཚོ་བྱེད་སྟངས་བལྟས་པ་ཡིན་ན། འགྲིག་ཤག་བསམ་བསམ་རེད་ཅིག་ད་རེས་ཚོར་བ་སླེབས་སོང་། དཀོན་མཆོག་ཡག་པོ་བྱུང་སོང་ད། ཧ་ལས་པ་ཡག་པོ་བྱུང་སོང་། ས་རྡ་རམ་ས་ལ་ད་སྦོ་ལུག་ཚར་བ། དམངས་གཙོ་ཀ་བ་གསུམ་ཀ་སྦོ་ལུག་བཅའ་ཁྲིམས་སྦོ་ལུག་ད་ཚང་མ་སྦོ་ལུག་ཚར་བ། ད་སྲིད་སྲིད་བློ་བཟང་སེང་གེ་དབུ་ཁྲིད་པའི་བཀའ་ཤག་དེ་གས་དེ་གས་གཅིག་བྱས་ན་གཞུང་གསར་པ་ཅིག་བཙུགས་པ་ཡིན་ན། ད་བཅའ་ཁྲིམས་སྦོ་ལུག་ཚར་བ། དེ་བས་ཀྱང་མ་འགྲིག་ཡོད་ས་མ་རེད། མི་མང་རྒྱབ་སྐྱོར་ཧ་ལས་པ་འདུག་བ། མདོ་དབུས་ཁམས་གསུམ་འདུག་ད། ད་རེས་དངོས་སུ་མ་གི་ཕྱིན་པ་རེད། ང་རང་ཕྱིན་པ་ཡིན་ཙང་དེ་གི་ཉམས་མྱོང་བསྟན་གི་བཤད་ཡོད་ད། མདོ་དབུས་ཁམས་གསུམ་འདུག་ད། འོ་དེ། དེ་ཡག་པོ་ཡོང་ས་རེད་ད། དཀོན་མཆོག་ཡོང་ས་རེད། ད་སྤེན་ཚེ་སྐྱོ་མི་འདུག་ལ། ཁོ་སྤྱོད་པར་ཞིག་ལོག་བསྡད་ཀྱི་འདུག་དེ་རྒྱ་ལོ་སྐུ་དྲག་དེ་གི་ལངས་བསྡད་པ་ལས། མི་མང་གི་གཞུང་གསར་པ་བཙུགས་བཞག་འགྲིག་ས་རེད་བསམ་ས་རེད། ཚོར་བ་དེ་བྱུང་སོང་ད། དཀོན་མཆོག་གསུམ་བྱུང་སོང་། འོ་དེ་དེ་ཡིན་ད་ད། དངོས་གནས་དྲང་གནས་འཇོན་ས་རེད་ད་དེ་ཚོ། འགོ་ཁྲིད་མཁན་དཀོན་མཆོག་ཡོད་ཐག་ཆོད་ཡིན་ས་རེད་ད། འདུག་སེ་བལྟས་དུས་ཙམ་པ། ད་ང་རང་གི་ཚོད་དཔག་རེད་ད། ཡ་དེ། སྒེར་གྱི་བསམ་ཚུལ་ཅིག་རེད། མི་མང་རྒྱབ་སྐྱོར་ཧ་ལས་པ་འདུག་བ། ཡང་བསྐྱར་གཞུང་གསར་པ་ཞིག་བཙུགས་ན་ཅོ་སྤེན་ཚེ་ཕར་བཞག་བྱས་རེད་བ། གཞུང་གསར་པ་བཙུགས་འགྲིག་ས་རེད་ད། དངོས་གནས་ཡིད་སྨོན་རེ་བྱུང་སོང་ད་ད་རེས། ཏག་ཏག་རེད། ཕ་གི་ཏག་ཏག་ཁེངས་བསྡད་འདུག་བ། ཧ་ལས་པ་རེད་ཡ། ད་མ་བྱུང་ཞོར་ལ་ད་སྐུ་དྲག་དེ་གི་ད་དར་ནག་ས་འོག་ལ་དར་ཐག་འདྲ་བོ་ཞིག་འཐེན་ཅིང་ད་ཁྱོད་ནི་རྫོད་རྫོད་འདྲ་བོ་ཁྱོད་ནི་ཡ་མེད་བཏང་གི་འདུག་ད་མི་མང་ལ་ཡ། མ་བྱུང་ཞོར་ལ་ད་དཀོན་མཆོག་ད་གཞུང་གསར་པ་བཙུགས་པའི་སྐལ་བཟང་དེ་སླེབས་འདུག་ད། འོ་དེ་རེད། བ། ངས་བཤད་པ་དེ་ངའི་འགན་འཁྱེར་རེད། སྒེར་ཐོག་ལ་འབྲེལ་བ་མང་པོ་བྱས་ཡོང་དུས་ཁྱོད་པ་དང་ཁ་རྒྱག་པ་དང་སྡིགས་ར་རེ་བསྐུལ་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་གྱི་འདུག་ར། འོ་དེ་གའི་དེ་ལ་ཡ་གཞན་པ་གས་ལབ་མེད། བསད་ཀྱི་ཡིན་གཏུབ་ཀྱི་ཡིན་ན་ཤོག་ཟེར། ང་དེ་བསྡད་ཡོད་ཟེར་ལབ་བཞག་ཡོད། འོ་དེ་རེད། ད་སྤྱི་སྙོམས་ཀྱི་ལན་དེ་དེ་རེད་ད། ད་སྐད་ཆ་འདི་ནང་བཤད་དུས་བཤད་རྒྱུ་ཡོད་ན་ཚོགས་པ་འདི་ནས་མར་བཤད་དགོས་རེད་ད། སྒེར་ཐོག་ལ་ལན་མང་པོ་བཞག་མ་ཡོང་རེད་བ། ངས་ཁ་བྱང་སྤྲད་བཞག་ཡོད། སུ་གཏུབ་ཀྱི་ཡིན་ན་སུ་བསད་ཀྱི་ཡོད་ན། ད་ག་རེ་བཤད་རྒྱུ་ཡོད་ན་ཁྲིམས་ཁང་ལ་གཏུག་གི་ཡོད་ན་ག་རེ་བྱེད་རྒྱུ་ཡོད་ན་བྱེད་ཤོག་ཁོ་རང་ཚོར་བཤད་བཞག་ཡོད། དེ་རེད། དེ་ང་དེ་བཤད་ཡས་དེ་སྐྱིད་པོ་རྒྱག་པ་བྱས་ནས་བཤད་མེད་ད། ད་བོད་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་གི་རི་རྡོག་རྡོག་དེ་སྒང་ལ་ཡ་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ད། དམངས་གཙོ་ཀ་བ་གསུམ་བཞི། བཙན་བྱོལ་ནང་ལ་འདྲ་འདྲ་ནང་མི་འདྲ་ཟེར་ཡོད་ཟེར་བསྡད་ད། ད་དེ་ཤ་ག་བ་སླེབས་བསྡད་ཡོད་རེད་ད། བྱས་ཙང་དེ་འུ་ཐུག་ཐབས་ཟད་ཅིག་བཤད་དགོས་མ་བྱུང་ན་བསམ་ནས་བཤད་རྒྱུ་ཡིན་ད། བཤད་པ་དེ་འགན་འཁྱེར་གྱི་ཡོད་རེད་བ། སྒེར་ཐོག་ལ་ང་ལ་འབྲེལ་བ་བྱས་མ་མྱོང་། སྐད་ཆ་བཤད་མ་ཡོང་ཟེར། འབྲེལ་བ་བྱས་མ་ཡོང་ཟེར་ལབ་ཡ་ད་ཁྱེད་རང་ཚོ་དེ་གས་དེ། འོ་དེ་རེད། མི་ཁ་ཤས་ཅིག་ང་ལ་ལམ་སང་སྒེར་ཐོག་ལ་སྐད་ཆ་བཤད་ཡོང་གི་འདུག་བ། ཞེ་པོ་རྫབ་རྒྱན་རེད་ཟེར། སྐད་ཆ་ཞེ་པོ་བྱེད་ཀྱི་ཡིན་ཟེར། རིགས་ཁ་ཤས་ཀྱིས་ཁྱེད་རང་ཨ་མ་བཟོ་གི་ཡིན་ཟེར་གི་འདུག་བཟོ་རྒྱུ་ནི་བཟོ་ཤོག་ཟེར། ངས་ཁ་བྱང་སྤྲད་བཞག་ཡོད་རེད་བ། དོན་དག་གཅིག་འདིར་ད། འོ་འདི་མ་བཤད་ཁ་མེད་རེད་ད། ད་རྫོད་རྫོད་ཅན་ད་ག་རེ་ཡིན་ལབ་དགོས་རེད་ད། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རྡ་རམ་ས་ལ་ དམངས་གཙོ་འདྲ་འདྲ་ནང་མི་འདྲ་བ། བཙན་བྱོལ་གཞུང་ནང་དམངས་གཙོ་ཀ་བ་གསུམ་བཞི། ག་རེ་ཡོད་རེད་ད་དེ། ད་མ་གསུང་བྱོན་དགོས་རེད་བ། བྱོན་རྒྱུ་ཡོད་ན་འདིར་མ་བྱེད་འདི་བྱས། ཁ་ཐུག་བཤད་ཀྱིན་ད། མཐའ་མའི་འདོད་དེ་དེ་རེད་ད། རྡོག་རྡོག་ད་མང་ཆེ་བ་ཧ་གོ་ད་ངས་ཞིབ་ཕྲ་བཤད་དགོས་མ་རེད། མཐའ་མའི་འདོད་དེ་ལ་ཡ་ཨ་ནི་མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་སྤྱི་འཐུས་10་བྱས་ནས། རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་གི་ཡིན་ན་དཔེ་དེ། མཛུབ་ཀ་ནས་ཤ་ཅན་འགྲོ་གི་ཟེར་སྙན་ཞུ་འདི་འདྲ་ཡར་ཕུལ། དེ་གས་དེ་ད་ཡར་ཕུལ་ཡོད་རྒྱུ་རེད་བ། ཕུལ་ཡོད། ད་ག་འཇའ་ཡར་མར་ལོག་རེད་བ། ད་ཕུལ་ཡོད་ཟེར་གོ་ར་ཕུལ་མེད་ཟེར་ད་གང་ཤེས་རེད་བ། ད་དངོས་གནས་བྱས་ན་ཅིག་གསུང་དགོས་རེད་བ། དེ་ཐོག་ལ་འདི་མ་བྱས་འདི་བྱས་འདི་རེད་ཤག་ཟེར། དེ་ག་རེ་ཡོད་རེད། དེ་འགག་རྩ་དཔེ་ཞུ། དེ་འདྲའི་ཅིག་དགའ་ལྡན་ཕོ་བྲང་ནས་མར་ཅིག་དངོས་ཡོད་ཀྱི་གནས་ཚུལ་དེ་ཕ་གི་བཀའ་སློབ་ཕ་གི་བླང་དོར་ལམ་སྟོན་གནང་ཡ་ལ་ཡ་དེ་བོད་བསྟན་པ་ཆབ་སྲིད་ཆགས་དང་འཇིག་དང་དེ་འདྲའི་སྐད་ཆ་གང་ཡང་མ་རེད་བ། ད་ལྟ་དེ་ད་ལྟའི་རྙོག་དྲ་འདིར་ད་གྲོས་ཚོགས་ཚོགས་ཐུབ་མ་ཐུབ་སྐད་ཆ་ཅིག་རེད། སྲིད་སྐྱོང་ཟུར་པ་དེ་ཁོང་ཚོ་ལ་ཁག་སྤྲད་ཡོད་རེད། ཁག་སྤྲད་ས་ག་ཡང་གོ་ཆོད་མ་རེད། གང་ཡང་གོ་ཆོད་ཡོད་མ་རེད། དེ་སྲིད་སྐྱོང་བློ་བཟང་སེང་གེས་དབུ་ཁྲིད་པའི་བཀའ་ཤག་དེ་ག་དེ་ཉེས་པ་གང་ཡང་བསགས་ཡོད་མ་རེད་ད། སྤྱི་འཐུས་ལྷན་ཚོགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་ཐུག་རོགས། དེ་ཁོ་རང་གཉིས་ཀྱི་རྙོག་དྲ་ཅིག་རེད་དེ། ད་ཁོ་རང་གཉིས་ཟེར་བ་རེད་ད། ད་དེ་འདྲའི་ཅིག་ལ་ཡ་སྤྱན་འབུལ་ཞུ་ཐུབ་མེད་པ་ཅིག་ཡིན་ནི་མ་བཀའ་སློབ་ལམ་སྟོན་གནང་ཐུབ་མེད་པ་དེ་ག་རེ་རེད་ད། དེ་གནང་དགོས་རེད་བ་ད། ང་སྒེར་ཐོག་ལ་སྐད་ཆ་བཤད་མ་ཡོང་ལབ་ཡ་ད་ཁྱེད་རང་ཚོ། བཤད་མཁན་དེ་ག་ངས་ཁ་བྱང་སྤྲད་བཤད་ཡོད། ག་རེ་བྱེད་རྒྱུ་ཡོད་ན་བྱེད་ཤོག་ཟེར་བ། དངོས་ཡོད་ཀྱི་གནས་ཚུལ་འདི་ཡིན་ད། ང་འདི་མ་བཤད་ཁ་མེད་ཆགས་ཟེར་བ། གཞུང་གསར་པ་བཙུགས་རན་བཤད་ད། ས་འོག་དར་ཐག་འཐེན་མཁན་དེ་ག་བའི་འཛོལ་འཛོལ་བྱས་ནས་ཁ་ཁུ་ཅིག་ལང་གི་མི་འདུག་རྙོག་དྲ་ཆ་ཚང་ཡར་ལངས་སོང་། ཟམ་གདོང་རིན་པོ་ཆེ་མར་ཕེབས་ནས། ད་བཀའ་སློབ་གནང་དགོས་རེད་ད། འོ་ན། དགའ་ལྡན་ཕོ་བྲང་ནས། འདི་མ་རེད་འདི་རེད་འདི་ཏག་ཏག་བྱས་ཟེར་ལབ་ན་བཀའ་གསུང་16་ཞུ་དགོས་རེད་བ་དེ། ང་ལ་དོགས་པ་ཐེ་ཚོམ་མེད་ད། དགའ་ལྡན་ཕོ་བྲང་ནས་མར་བཀའ་རྒྱ་ཞིག་གནང་པ་ཡིན་ན་ཚང་མས་ད་ག་རང་དཔེ་བརྩི་བཀུར་བྱེད་ཀྱི་རེད་བསམ་པའི་ཡིད་ཆེས་100%་ཡོད་རེད་བ། དེ་ག་རེ་བྱས་གནང་ཐུབ་ཀྱི་ཡོད་མ་རེད་ད། ད་ག་རེ་དོན་དག་རྡོག་རྡོག་བཤད་ན་མ་བཤད་ན་གཞུང་གསར་པ་ཞིག་བཙུགས་རན་བཞག་ཟེར་དེ་ཞུ་ཡ་ཡིན་ད། སྤེན་པ་ཚེ་རིང་གི་འཇོན་ལ་མ་འཇོན་ལ་ཀླད་པ་འཕྲོ་བརླག་འགྲོ་ཚར་རྒྱུ། ལོ་རྒྱུས་ཀྱི་རྒྱབ་ལྗོངས་ནང་ལ་ཡ་མི་སེར་ལག་དམར། དེ་འདྲའི་གི་ལོ་རྒྱུས་བཙོག་པ་ཅིག་ཁྱེད་རང་ཚོ་ཡར་བསྐྱལ་བ་རེད་བ། འོ་དེ་གཞུང་གསར་པ་བཙུགས་ཟེར་ད་ང་གདེང་ཚོད་ཡོད་རེད་བ། ཨོ། བརྒྱ་ཆ་རབ་ཅིག་དགོས་པ་ཡིན་ན་བརྒྱ་ཆ་40་ཞེ་གྲངས་ཅིག་ཡོད་རེད། སྤེན་པ་ཚེ་རིང་འོས་འཕེན་མཁན་དེ་ད་བརྒྱ་ཆ་50 60་བརྒལ་བ་ཅིག་ཡོད་རེད་ད། འོ་འདི་ལྷག་མ་དེ་གི་གཞུང་གསར་པ་ཞིག་བཙུགས་མ་ཐུབ་ཡོད་མ་རེད་ཞུ་ཡ་ཡིན་ད། སྒེར་ཐོག་ལ་སྐད་ཆ་མང་པོ་བཤད་མ་ཡོང་རེད་བ། ཁ་བྱང་སྤྲད་བཤད་ཁྱེད་རང་ཚོ་ག་རེ་བྱེད་རྒྱུ་ཡོད་ན་བྱེད་ཤོག་ཞུ་ཡ་ཡིན་ད། ཕྱི་ཐེངས་སྐར་མ་5་མེད་ད། ཨོ་སྐྱེས་པ་ས་ལ་ཨ་ལེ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 ། འོ་འདི་རེད། འོ་ད་ག་རང་རེད། ངས་ད་ག་རང་ལབ་དགོས་རེད་ད། ད་ག་རང་རྒྱུན་ལས་ལ་ཡ་དང་པོ་སྔོན་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཕུལ་ཡས་དེ། ས་འོག་དར་ཐག་འཐེན་མཁན་སྤེན་པ་ཚེ་རིང་། ད་མགོ་གཏེར་དཔོན་སྤེན་པ་ཚེ་རིང་ཁོ་རང་རེད་ད་དོན་དག་ཁོང་ཚོ་གི་ཡ་གཅིག་ཕུལ་གི་ཡིན་གཅིག་བྱེད་གི་ཡིན་གཅིག་ལྟ་གི་ཡིན་མདོག་མདོག་བྱས་རེད་བ། ཨ་ནི་ད་ཐུགས་བསྡད་བསྡད་རེད། ད་དེ་དུས་ཨ་ནི་ག་རེ་ཟ་གཅིག་དེ། ཡུ་རོབ་ཀྱི་སྤྱི་འཐུས་ཁོ་སླེབས་སོང་བ། དངོས་གྲུབ་རྡོ་རྗེ་ཁོ་ད་དེ་བབ་འོས་ཐོབ་ཐང་རོ་ཞིག་ཏག་ཏག་ཆགས་ཀྱི་ཡོད་ན་མེད་ན། དེ་ཡ་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་ལ་ཡ་སྙན་ཞུ་ཕུལ་ན་ཕལ་ཆེར། སྤྱི་འཐུས་དེ་གས་དེ་གས་ཡར་ཕུལ་ན་ཕལ་ཆེར་ཏག་ཏག་ཅིག་དེ་ཏག་ཏག་བསྡད་ཀྱི་རེད་འདྲ་ཅིག་ལབ་བྱས་ནས། ད་གང་ཅི་ད་དེ་བར་རྙོག་དྲ་མང་པོ་ཡོད་རེད། ད་ཚང་མས་ཧ་གོ་རེད་ཡ། དཀོན་མཆོག་ཞིབ་ཕྲ་རྙོག་དྲ་དཔེ་མང་པོ་ཡོད་རེད་ད། དེ་ནས་ཡར་ཕར་ཕྱི་ལོགས་རྒྱབ་ལྟ་གི་ཡིན་ན་ད་གྲོས་ཚོགས་ཚོགས་ཡ་དང་ཡང་མིན་ན་ཨ་ནི་ཁྲིམས་ཞིབ་པ་ཆེ་བ་དེ་གི་གདམ་ཡ་ཐོག་ལ་ཡ་ཞེ་པོ་ཅིག་ད་བཀའ་ཤག་གོང་མ་གི་འབད་བརྩོན་བྱས་སོང་ཡ། བྱས་མེད་ན་མ་གཏོགས་བྱས་རེད་ད། ནང་ཁུལ་ལ་ཡ་བབས་ས་མེད་ན་མ་གཏོགས་བབས་རོགས་ད། ད་ལྟ་ཕར་ཕྱི་བཤིག་རྒྱག་པའི་ནི་ཁ་མཆུ་ཨང་20་པ་དེ། དགའ་ལྡན་ཕོ་བྲང་མར་ཕུད་རྒྱུ་དེ་ལ་ཡ་མིང་ནག་པོ་དེ་བཀའ་ཤག་གིས་འཁྱེར། དེ་ལ་ཡ་གུན་གསབ་སྤྲད། ཁ་མཆུ་ཨང་20་པ་ཆ་ཚང་ནག་པོ་ནག་རྐྱང་བཟོས་ཤོག་བྱས། སྤེན་པ་ཚེ་རིང་དཀར་པོ་དཀར་རྐྱང་བཟོས་རོགས་ད། ད་དེ་འཕྲོས་ཤོར་ད། ད་དེ་གི་དེ་བོད་རྒྱ་ཆེ་མི་མང་ཧ་གོ་གི་རེད་བ། བྱས་ཙང་ད་ལྟ་ཁྱེད་རང་བཏང་སོང་བ་དེ་རྒྱུན་ལས་ནས་ཡང་ཅིག་ཕུལ་ཡག་གི་ཐབས་ཤེས། དེ་ནས་མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་སྤྱི་འཐུས་10་ཡང་སྙན་ཞུ་ཕུལ། དེ་གས་དེ་མར་ཀློག་ག་རེ་ཡིན་ལབ་དགོས་རེད་ད་དེ། དེ་ག་རེ་ཡིན་ལབ་དགོས་རེད་ད། འགག་རྩ་འདི་འདྲ་ལ་ཐུག་དུས་ད་བཀའ་སློབ་ལམ་སྟོན་གནང་དགོས་རེད། དངོས་གནས་བྱས་ན་ཡར་ཕུལ་དགོས་རེད། དགའ་ལྡན་ཕོ་བྲང་ག་རེ་བྱས་ན་ཡར་ཕུལ་གི་ཡོད་མ་རེད། ཕུལ་ཡོད་རེད་ཡོད་མ་རེད། ག་རེ་རེད་ད་དེ། ཁོ་ཚོ་མ་གཞི་དེ་མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་ཀྱི་སྤྱི་འཐུས་10་གི་སྙན་ཞུ་དེ་ད་ག་སེ་མི་སྒེར་གཅིག་གིས་ངལ་གསོ་རོགས་གཅིག་གིས་སྨྱོ་བཤད་རྒྱག་བསྡད་པ་ཡིན་ན་ད་ཁོ་རྩིས་མེད་བཏང་བཞག་ན་མར་ཀློག་བཞག་ན་འགྲིག་གི་ཡོད་རེད། མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་ཀྱི་སྤྱི་འཐུས་10་དེ་ད་གལ་ཆེ་ཤོས་རེད། ད་སྙན་ཞུ་འདི་ལ་གལ་ཆེ་བ་སུ་ཡོད་མ་རེད་དངོས་གནས་བྱས་ན། ད་ལྟ་བཙན་བྱོལ་ནང་ལ་ཡ། དེ་གི་སྙན་ཞུ་དེ་ཡར་ཕུལ་མ་བཅུག་པ་ཡ་གཅིག་རྒྱལ་བ་རིན་པོ་ཆེ་ལ་ཡ་སྤྱན་འབུལ་ཞུ་མ་བཅུག་དེ་དབང་ཆ་སུ་ལ་ཡོད་རེད། དགའ་ལྡན་ཕོ་བྲང་དབང་ཆ་ཡོད་རེད་པས། ལས་བྱེད་པ་དེ་གི་དེ་ལ་ཡ། དེ་གི་དེ་ལ་ཡ་བསམ་བློ་བཏང་དགོས་གཞི་རྩ་ཆགས་ཡོང་གི་འདུག་ད། མར་ཀློག་རེད་ཟེར་བ་རེད། ག་རེས་མར་ཀློག་རེད་དེ། དེ་གང་ཟག་སྒེར་གཅིག་ངལ་གསོ་རོགས་གཅིག་ཡ་སྙན་ཞུ་ཕུལ་རྒྱུ་མ་རེད་པ། མགོ་སྐོར་བཏང་གི་ཡོད་རེད་ད། ད་ག་རེ་ཡིན་ལབ་དགོས་རེད་ད། ད་ཨ་རི་གཞུང་ནས་ཕ་གི་སྐད་ཅོར་རྒྱག་ཡོང་གི་འདུག་པ། ཞབས་འདྲེན་རེད་པ་ད། བཤད་ཀྱི་ཡིན་ད། དེ་འདྲའི་གི་དཀོན་མཆོག་གསུམ་བྱེད་སྟངས་དེ་འདྲ་མ་རེད་པ་ད། དངོས་གནས་མ་འགྲིག་པ་ཞེ་པོ་བཅོས་ནས་ཡིན་ད་ཡིན། ད་ག་རེ་ཡིན་ལབ་དགོས་རེད་ད་འདི་གས་དེ། གད་མོ་ཤོར་བའི་སྐད་ཆ་རེད་པ། ཇོ་རི་མོ། མི་ཚོ་ཁ་གྲག་གོ་མ། ཅིག་ཁ་གྲག་ཐུབ་མ་ཐུབ་ཅིག་རེད་མ་གཏོགས། སེམས་ཀྱི་གཏིང་ནས་ད་ཨ་ལས་བསམ་བསམ་འདྲ་བོ་ཅིག་སེམས་པ་སྐྱོ་བ་ལ་བསམ་བསམ་འདྲ་བོ་ཅིག་མང་ཆེ་བ་བསམ་བློ་ནང་བསྡད་ཡོད་རེད། ཁ་གྲག་ཐུབ་མ་ཐུབ་ཅིག་རེད་པ། ཡར་ཕུལ་མེད་ཟེར་མར་ཀློག་རེད་ཟེར། ད་སུ་ཡིད་ཆེས་རེད་དེ། གསུང་བྱོན་དགོས་རེད་ད། ག་ལ་བར་ད། མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་སྤྱི་འཐུས་10་གི་སྙན་ཞུ་དེ། ཡར་ཕུལ་མེད་ཟེར་མར་ཀློག་པ་ཡིན་ཟེར། ད་དེ་ཀློག་ཡག་གི་དབང་ཆ་སུ་ལ་ཡོད་རེད། ད་དགའ་ལྡན་ཕོ་བྲང་སུས་མར་ཀློག་པ་རེད། དེ་དབང་ཆ་ཡོད་རེད་པས། ཡང་བསྐྱར་ཡར་ཞུ་དག་བཏང་དགོས་རེད་ད། དེ་གས་དེ་དངོས་གནས་བྱས་ན། ཚབས་ཆེན་རེད་པ་དེ། དངོས་གནས་མར་ཀློག་ཡོད་པ་ཡིན་ན། དེ་འདྲའི་གི་སྙན་ཞུ་གལ་ཆེན་པོ་ཆོས་བརྒྱུད་ཀྱི་སྤྱི་འཐུས་10་དང་མདོ་སྟོད་ཀྱི་སྤྱི་འཐུས་10། ད་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་རེད་པ་ད། དེ་གས་དེ་མར་སུས་ཀློག་རེད་ད། ཀློག་ཡག་དབང་ཚད་ག་འདྲ་ཡོད་རེད་ད། ད་དེ་འདྲའི་ཅན་བསྡད་ཀྱི་འདུག་བྱས་ཙང་འོ་དེ་རེད་ད། གཞུང་གསར་པ་ཚོ་ཏག་ཏག་རེད་ཟེར་ཏེ། མ་ལབ་ཁ་མེད་ཐུག་སོང་ད། ལབ་གི་ཡིན་རེད་པ། མུ་མཐུད་ནས་སྐད་ཆ་ཚབས་ཆེར་ཆེར་བཏང་གི་ཡིན་ད། གནས་ཚུལ་ཞིབ་ཕྲ་ཧ་གོ་གི་ཡོད་རེད་པ། འོ་དེ་ཡིན་ད།